ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉི་ཧོང་གི་སྲིད་བློན་ཧྥུ་མི་ཨོ་ཁི་ཤི་ད་དང་མཉམ་དུ་མཇལ་འཕྲད་ཀྱི་སྐབས་སུ། ཨ་མི་རི་ཀས་ཉི་ཧོང་གི་བདེ་འཇགས་འགན་སྲུང་གནང་རྒྱུའི་ཁས་ལེན་དེ་དག་བསྐྱར་བརྗོད་གནང་བ་དང་འབྲེལ། ཉི་ཧོང་གིས་ཕྱི་ལོ་2027གྱི་གོང་དུ་ཉི་ཧོང་གི་བདེ་སྲུང་འགྲོ་གྲོན་དེ་དག་རྒྱལ་ཁབ་ཀྱི་ཁྱོན་བསྡོམས་ཐོན་སྐྱེད་ཀྱི་རིན་འབབ་བརྒྱ་ཆ་2གྱི་བར་དུ་ལྡབ་གཉིས་ཙམ་གྱིས་ཇེ་ཆེར་གཏོང་རྒྱུའི་འཆར་གཞི་འདི་ལ་བསྔགས་བརྗོད་གནང་ཡོད་པ་རེད། We're modernizing our military alliance. ཉི་ཧོང་གི་བདེ་སྲུང་འགྲོ་གྲོན་ཇེ་ཆེར་གཏོང་རྒྱུ་དང་། རྒྱལ་ཁབ་ཀྱི་བདེ་འཇགས་འཐབ་ཇུས་གསར་པ་འདི་གཞིར་འཛིན་པའི་ཐོག་ནས་ང་ཚོས་རྒྱལ་ཁབ་གཉིས་ཀྱི་དམག་དོན་མཐུན་ཕྱོགས་ཀྱི་འབྲེལ་བ་དེ་དེང་རབས་ཅན་དུ་བསྒྱུར་རྒྱུ་ཡིན། ཨ་མི་རི་ཀ་དང་ཉི་ཧོང་གི་བདེ་འཇགས་མཐུན་ཕྱོགས་ཀྱི་འཆར་གཞི་འདིའི་འོག་ལ་ཨོ་ཀི་ན་ཝའི་ནང་ཡོད་པའི་ཨ་མི་རི་ཀའི་དམག་སྒར་དེ་ལ་བཅོས་སྒྲིག་བྱ་རྒྱུ་དང་། ཉི་ཧོང་གིས་ཨ་མི་རི་ཀས་བཟོས་པའི་ཀྲོ་མ་ཧའོ་མེ་ཤུགས་འབར་མདེལ་བརྒྱ་ཕྲག་འགའ་ཞིག་ཉོ་སྒྲུབ་བྱ་རྒྱུ་ཡིན་པ་རེད། སྲིད་བློན་ཁི་ཤི་ད་ཡིས་ཉི་ཧོང་གི་དམག་དཔུང་རྒྱ་སྐྱེད་ཀྱི་འཆར་གཞི་འདིའི་འོག་ལ་ཕར་རྒོལ་གྱི་ནུས་ཤུགས་ཇེ་ཆེར་གཏོང་རྒྱུ་འདི་ནི་ཉི་ཧོང་གི་དེ་སྔའི་རང་སྲུང་གི་སྲིད་ཇུས་དེ་ལས་འགྱུར་ལྡོག་ཆེན་པོ་ཞིག་མཚོན་གྱི་ཡོད་པ་རེད། ཉི་ཧོང་དང་ཨ་མི་རི་ཀས་ཉེ་བའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་བདེ་འཇགས་ཀྱི་ཁོར་ཡུག་དཀའ་རྙོག་ཅན་གསར་པ་ཞིག་ལ་དེང་སྐབས་གདོང་ལེན་བྱེད་བཞིན་པ་རེད། རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་ཨ་མི་རི་ཀ་དང་ཉི་ཧོང་གི་བདེ་འཇགས་ཀྱི་མཐུན་ཕྱོགས་འབྲེལ་བ་གཏིང་ཟབ་ཏུ་གཏོང་རྒྱུའི་གསལ་བསྒྲགས་གནང་བ་དེ་ཡིས། མཐུན་ཕྱོགས་རྒྱལ་ཁབ་འདི་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དྲག་རྒོལ་བྱ་རྒྱུའམ་ཡང་ན་བྱང་ཀོ་རི་ཡ་ཡིས་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་ཞིག་ལྟ་བུའི་གནས་སྟངས་རིགས་བྱུང་ཚེ། དམག་འཁྲུག་ཞིག་འབྱུང་སྲིད་པའི་གནས་སྟངས་ཀྱི་ཐོག་ལ་དོ་སྣང་ཆེ་བཞེས་གནང་གི་ཡོད་པ་འདི་གསལ་སྟོན་གནང་གི་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་གིས་ལྷོ་ཕྱོགས་དང་ཤར་ཕྱོགས་རྒྱ་ནག་རྒྱ་མཚོའི་ནང་ལ་དྲག་པོའི་ལས་དོན་ཤུགས་ཆེ་རུ་གཏོང་བཞིན་པ་ལ་བརྟེན་ནས་ཉི་ཧོང་གིས་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྲིད་དོན་དཔྱད་ཞིབ་པ་ཇེ་ཕི་རི་ཧོ་མོན་གྱིས་བརྗོད་དོན། That combination of Chinese provocations over the past འདས་པའི་ལོ་ཤས་ཀྱི་དུས་རིང་འདི་ལ་རྒྱ་ནག་གི་འཁོན་འཁྲུག་སློང་མཁན་གྱི་བྱ་སྤྱོད་དེ་དག་དང་དུས་མཉམ་དུ་ཨུ་རུ་སུས་ཡུ་ཁེན་གྱི་ཐོག་ལ་བཙན་འཛུལ་གྱི་གནས་ཚུལ་འདི་དག་ལ་བརྟེན་ནས། ཉི་ཧོང་གི་དབུ་ཁྲིད་མི་སྣ་ཁག་གཅིག་པུ་མ་ཡིན་པར། ཉི་ཧོང་མི་མང་གིས་ཀྱང་ཉི་ཧོང་གི་དྲག་པོའི་ཐབས་ཇུས་གསར་པ་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱིན་ཆགས་ཡོད་རེད། ད་ག་ནང་བཞིན་ཉི་ཧོང་གིས་ཡུ་ཁེན་ལྟ་བུའི་གནས་སྟངས་ཤིག་མི་ཡོང་པའི་ཆེད་དུ། གལ་སྲིད་དམག་འཁྲུག་ཞིག་བྱུང་ཚེ་རང་ཉིད་སྲུང་སྐྱོབ་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་རེད། དེའི་བར་ན་རྒྱལ་ཁབ་ཀྱི་དཔལ་འབྱོར་བདེ་འཇགས་ཀྱི་ཐད་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་དཔལ་འབྱོར་མཉམ་འབྲེལ་གྱི་སྒྲོམ་གཞི་ཞིག་ལ་ཤུགས་སྣོན་ཆེན་པོ་གནང་བཞིན་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་མགྲིན་ཚབ་པ་ཁེ་རིན་ཇོན་ཕེ་རི་གིས་གསུངས་དོན་དུ། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་བཅུ་གྲངས་ཤིག་གིས་དཔལ་འབྱོར་མཉམ་འབྲེལ་གྱི་སྒྲོམ་གཞི་འདི་ལ་མཚན་རྟགས་བཀོད་ཟིན་པ་དང་། གྲོས་མཐུན་འདི་རྒྱ་སྐྱེད་བྱེད་རྒྱུར་ཉི་ཧོང་ནི་མཐུན་གྲོགས་གལ་ཆེན་ཞིག་ཡིན་པ་རེད། དཔལ་འབྱོར་གྱི་མཉམ་འབྲེལ་གྲོས་མཐུན་འདིའི་ཆེད་དུ་གྲོས་མོལ་ཁག་གི་ནང་ལ། ཉི་ཧོང་གིས་མཉམ་འབྲེལ་དང་སྣེ་ཁྲིད་གནང་བཞིན་པར་བརྟེན་ནས་མངའ་ཁུལ་གྱི་ནང་ལ་དཔལ་འབྱོར་མཐུན་འབྲེལ་གྱི་འབྲེལ་བ་དེ་ཇེ་བཟང་དུ་གཏོང་རྒྱུར་ཕན་ནུས་ཆེན་པོ་ཡོང་གི་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གལ་གནད་ཆེ་བའི་འཕྲུལ་ལས་ལག་རྩལ་ཁག་གི་ཐོག་ལ་ཕྱིར་ཚོང་ནང་ཚོང་ཁག་སྟངས་འཛིན་གྱི་སྒྲིག་གཞི་བཀོད་འདོམས་གནང་སྟེ། རྒྱ་ནག་གི་ཤུགས་རྐྱེན་ཇེ་ཆུང་དུ་གཏོང་རྒྱུར་དམིགས་པའི་ཨ་མི་རི་ཀའི་སྲིད་བྱུས་འདི་ལ་ཉི་ཧོང་གིས་རྒྱབ་སྐྱོར་གནང་དགོས་པའི་རེ་སྐུལ་ཡང་གནང་གི་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས། གོང་ཞུས་གནས་ཚུལ་འདི་དག་གི་ཐོག་ལ་རྒྱ་ནག་སྲིད་གཞུང་གིས་དོ་སྣང་ཆེན་པོ་བྱེད་རྒྱུ་དང་། རང་གི་བདེ་སྲུང་དེ་དག་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།